བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ལབ་ན། ཁ་སང་ངེད་ཀྱི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ངས་ག་ཅི་སབ་སི་ཀ་རའི་བར་2000་ལོན་ཤག་ཨ་ནི་རྣམ་པ་ཚོ་ལ་དྲི་བ་འདྲ་བོ་འདྲི། ད་རྗེས་མའི་བརྙན་ཐུང་འདི་ཨ་ནི་དྲི་བ་དྲིས་ལན་བརྙན་ཐུང་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་དྲི་བ་དེ་འདྲ་ག་རེ་ཡོད་ནའི་བསྐུར་ན་འགྲིག་རེད་ལབ་ཡིན་ར། ང་དྲི་བ་འདྲ་བོ་ཅིག་གླེང་མ་སོང་ཟེར་ནས་ཡང་སྟབས་ལེགས་པ་ཅིག་དྲི་བ་ཁ་ཤས་ཤིག་ད་སླེབས་སོང་། ད་དེ་དྲི་བ་དེ་ཚོ་རེད། དྲི་བ་ཁ་ཤས་ཤིག་སླེབས་སོང་། ད་འདི་ལན་ཞིག་རྒྱག་དགོས་བསམ་སོང་། ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ལ་དྲི་བ་གཉིས་གསུམ་སླེབས་ཤག་ར། ཡུ་ཊུབ་ནང་ལོགས་ལ་དྲི་བ་ཁ་ཤས་ཤིག་སླེབས་ཤག་འདི་ལན་ཞིག་རྒྱག་དགོས་བསམ་སོང་། དྲི་བ་དང་པོ་འདི་ར། You are so lucky that you got a nice husband ལབ་ཤག་ར། ཨ་ནི་both of you look so cute ལབ་ཤག་ར། And of course your kids ལབ་ཤག I have two questions for you ལབ་ཤག Please read this out, okay ལབ་ཤག་ར། From which school and which year you pass out class 12? And who proposed first between you and your husband ལབ་ཤག་ཁྱེད་རང་ལ་ཁྱོ་ག་དེ་འདྲའི་རག་པ་ཁྱེད་རང་བསོད་བདེ་ཆེན་པོ་རེད་ལབ་ཤག་ཁྱེད་རང་གཉིས་ཨ་ནི་མཉམ་དུ་དཔེ་ལེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་སྤུ་གུ་ཡང་དཔེ་སྙིང་རྗེ་མོ་འདུག་ལབ་ཤག་ཨ་ནི་ང་ལ་དྲི་བ་གཉིས་ཡོད་ལབ་ཤག་དེ་དྲི་བ་དེ་ཡིན་གཅིག་མིན་གཅིག་ཀློག་ཨ་ལབ་ཤག་ར། ཨ་ནི་སློབ་གྲྭ་ག་པར་ཐོན་ཡིན། འཛིན་གྲྭ་12་ག་དུས་ཐོན་ཡིན། ཨ་ནི་ཁྱེད་རང་དང་ཁྱེད་རང་གི་ད་བཟའ་ཟླ་བར་ལ་སུ་གིས་ངས་དགའ་གི་འདུག་ལབ་ནས་སུ་ཡིས་དང་པོ་ལབ་རེད་ལབ་ཤག་ཐོག་མ་དེ་ལ་དྲི་བ་དེ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་རེད། ད་ང་ལ་ཁྱོ་ག་དཔེ་ཡག་པོ་ཞིག་རག་ཡོད་རེད། འདི་ལ་ང་རང་ངོས་ལེན་ཡོད། ང་རང་ཡིན་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་ར། ཁོ་རང་འདྲ་བཟའ་ཟླ་རག་ནས། ཨ་ནི་ཁྱེད་རང་གཉིས་དཔེ་མཉམ་དུ་ཡག་པོ་ལེན་པོ་མཐོང་གི་འདུག་ལབ་ཤག་ཐུགས་རྗེ་གནང་། རེད། ད་ང་གཉིས་ཀ་རྒྱགས་པ་རྒྱགས་པ་ཡོད་ར། འོ་ཤིན་ཏེ་མཉམ་དུ་ཡག་པོ་མཐོང་གི་ཡོད་ཀྱི་རེད། ཨ་ནི་ཁྱེད་རང་གི་སྤུ་གུ་ཡང་དཔེ་སྙིང་རྗེ་མོ་འདུག་ལབ་ཤག་ཐུགས་རྗེ་གནང་། ཨ་ནི་དྲི་བ་དང་པོ་འདི་ར། ཁྱེད་རང་སློབ་གྲྭ་ག་པར་ཐོན་རེད། ཨ་ནི་འཛིན་གྲྭ་12་ག་དུས་ཐོན་རེད་ཟེར་ར། ཨ་ནི་སུ་ཡིས་དགའ་གི་འདུག་ལབ་རེད་ཟེར་དང་པོ། ང་འདྲ་བོ་ཡིན་ན་སློབ་གྲྭ་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་རང་དབང་ལགས། དེ་དུས་CST་རེད། རང་དབང་ལགས་ལ་འགྲོ་ཡིན། འཛིན་གྲྭ་བདུན་པ་ནས་12་བར་དུ་CST་ཧར་བར་པུར། ངས་ག་ཅི་ང་2010་ལ་ཐོན་རེད་ཡ། འཛིན་གྲྭ་12་2010་ལ་ཐོན་ཡིན། ཨ་ནི་ང་དང་ང་རང་གཉིས་བར་ལ་ར་སུ་ཡིས་ང་ཡི་དགའ་ཡི་འདུག་དགའ་ཡི་འདུག་ལབ་ནས་སུ་ཡིས་ལབ་ཡོད་མ་རེད་ཡ། ག་རེ་ལབ་ན། སྣང་བ་འགྲོ་ཡ་ད་དང་པོ་ངས་འགྲོ་རེད། ཁོ་རང་ལ་ར་ཁོ་རང་གི་གཤིས་ཀ་དང་དེ་ཚོ་སྣང་བ་འགྲོ་འགྲོ་ཞིག་མཐོང་སོང་ད། 18་ཀྱི་སྤྱི་ཟླ་དང་པོ་ལ་ར་དང་པོ་གི་ཚེས་19། དང་པོ་གི་ཚེས་19་ལ་ར་ཨ་ནི་ང་གཉིས་དགའ་བོ་ཆགས་རེད། ནས་ང་ཁྱོད་ལ་དགའ་གི་འདུག་ང་ཁྱོད་ལ་དགའ་གི་འདུག་རེད་སུ་གཅིག་ངས་ལབ་ཡོད་མ་རེད། སྣང་བ་འགྲོ་ཡ་དང་པོ་ངས་འགྲོ་རེད། ཨ་ནི་ངས་ག་ཅིག་ལན་འདི་ཐེབས་ཡོད་རེ་བ་ཡོད། ཨ་ནི་དྲི་བ་གཉིས་པ་འདི་ར། Congratulations for 2K ལབ་ཤག Hoping you reach 5K soon ལབ་ཤག་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའི་བར་2000་རག་ཨ་ནི་ཁྱེད་རང་ལ་འཚམས་འདྲི་ཡོད་ལབ་ཤག་ཨ་ནི་ཁྱེད་རང་སབ་སི་ཀ་རའི་བར་5000་མགྱོགས་པོ་ལོན་རེ་བ་ཡོད་ལབ་ཤག་འདི་ལ་ཐུགས་རྗེ་གནང་། ཨ་ནི་good luck for that. ཐུགས་རྗེ་ཆེ། ཨ་ནི་make more videos. བརྙན་ཐུང་གང་མང་མང་བཟོས་ལབ་ཤག་ཐུགས་རྗེ་ཆེ་ལགས་སོ། ང་རང་ངོས་ནས་ག་འབད་རྩོལ་བྱེད་ཀྱི་ཡོད། གང་མང་མང་བཟོས། ད་ང་ཚོ་འགྲོ་ཡིན་ན་དེ་བདེ་བོ་ར། ཨ་ནི་ལས་ཀ་གཅིག་ར་ཡ། ཆུ་ཚོད་9་ལས་ཁུངས་འགྲོ། ཆུ་ཚོད་5་གྲོལ་ལས་ཁུངས་འགྲོ། ཨ་ནི་གས་ག་ལོར་བརྙན་ཐུང་གས་བཟོས་མི་དགོས་རོ་ཞིག་འདུག་མཚམས་མཚམས་དེ་སོ་ཀླད་པ་ནང་ལ་འཁོར་བ་ད་ར། ཨོ་ད་དེ་བཟོས་འོ་འདུག་ལབ་དེ་ལ་ལམ་སང་ལམ་སང་བཟོས་བཞག་ཡོད་ཡ། དེ་སོང་ཙང་ཨ་ནི་ང་ཚོ་9 to 5་9་ནས་ཆུ་ཚོད་9་ནས་5་བར་ལས་ཁུངས་འགྲོ། འདི་རྟག་པར་བཏོན་དེ་ན་ཨ་ནི་ཡང་ལྟ་མཁན་དེ་ཚོ་ལ་བྲོ་བ་ཡོད་མ་ར། རྟག་པར་ད་རུ་ཊིན་གཅིག་རེད་ཤག་རུ་བསམ་གི་ར། འདི་གི་ཡང་ཧོན་འགྲོ་རེད་ཤག་ར། ཨ་ནི་my questions to you is how's your life so far? ཁྱེད་རང་མི་ཚེ་ག་འདྲ་འགྲོ་གི་འདུག་ལབ་ཤག་མི་ཚེ་སྐྱིད་པོ་འགྲོ་གི་འདུག་མི་ཚེ་ལབ་དེ་ར་ད་ད་ལྟ་སྐྱིད་པོ་འགྲོ་གི་འདུག་དེ་སྔོན་དེ་ལ་སྤུ་གུ་ན་ཨ་ནི་ང་རང་ཡི་ཏིས་ན་སོ་ན་ཕྱི་ར་ཨ་ནི་ག་ལ་འོར་ད། ཏིས་དཀའ་ངལ་འགྲོ་ད་སེམས་ཁྲལ་འགྲོ་ཏིས་བྱུང་ད་མི་ཚེ་ལབ་དེ་ད་འོ་དེ་ར། མི་ཚེ་ལབ་དེ་འདྲ་བཞིན་འགྲོ་མ་ར། མཚམས་མཚམས་དེ་འདྲ་འགྲོ་མཚམས་མཚམས་དེ་མཚམས་མཚམས་ག་བ་ད་འོ་སོ་སོ་ད་གདོང་ལེན་བྱེད་ཡ་དེ་རེད་དོ། འོ་འགྲོ་རེད། ད་ད་ལྟའི་ཆ་ལ་ཨ་ནི་ང་རང་སྤུ་གུ་དྲག་ཨ་ནི་ང་རང་ཡི་ད་འོ་དྲག་ས་ར་ཨ་ནི་ཏིས་ཡག་པོ་འགྲོ་འདུག་མི་ཚེ། འོ་འདྲ་འགྲོ་རེད་ར། ཨ་ནི་དྲི་བ་གསུམ་པ་འདི། Congratulations རྣམ་གྲོལ་ལབ་ཤག་ར། Very proud of you ལབ་ཤག་ཐུགས་རྗེ་གནང་། ཨ་ནི་keep it up ལབ་ཤག What's your top three bucket list ལབ་ཤག་ཁྱེད་རང་གི་ད་མི་ཚེ་ནང་ལོགས་ལ་ར། ད་འདི་བྱེད་དགོས་འདི་བྱེད་དགོས་ལབ་གསུམ་འདི་ག་རེ་རེད་ལབ་ཤག་འོ་ད་འདི་ཡང་དེ་བསམ་བློ་བཏང་རེད་ད། དང་པོ་འདི་ད་ར་ང་སྔོན་མ་ནས་ཡ་བ་ལི་ཡ་བ་ལི། བ་ལི་ལ་འགྲོ་མཁན་འཕྲོ་དེ་ཤག་འོ་དེ་འདི་རེད། དང་པོ་འདི་ར་བ་ལི་ལ། ཨ་ནི་གཉིས་པ་འདི་ག་རེ་ལབ་པས། གཉིས་པ་འདི་ག་རེ་ལབ་ན། ད་ང་འདྲ་བོ་ཡིན་ན་ར། ད་ཆང་ས་རྒྱག་གི་དོ། ད་ཆང་ས་ཡོད་ཡོད་གྲ་རྒྱས་པོ་མི་སྐད་བཏང་། འདི་འདྲ་རྒྱག་ར་ཡོད་མ་རེད་ད་ང་། ང་རང་གཉིས་རྟེན་འབྲེལ་ཆུང་ཆུང་འདྲ་བོ་བྱེད་རེད་ཡ། ད་སྤུན་ཀྱག་དང་ནང་མི་བར་ལ་ང་ཡ་ང་རང་ད་ངའི་བཟའ་ཟླ་འདྲ་བོ་ཡིན་ན་ཨ་ནི་དགའ་བོ་ཅི་ཡོད་མ་རེད། མི་སྐད་བཏང་ཨ་ནི་ག་ལ་བར་ཆང་ས་གྲ་རྒྱས་པོ་རྒྱབ་ལབ་ཤག་ད་འོ་དེ་ཅི་དགའ་བོ་ཅི་ཡོད་མ་རེད་ར་ཡ། ང་འདྲ་བོ་ཡིན་ན་ར་ཡང་ང་ཨ་འདྲ་དགའ་བོ་པོས། མི་ཚེ་གཅིག་རེད། ཨ་ནི་ཆང་ས་གཅིག་རྒྱག་གི་རེད། འདི་བས་གྲ་རྒྱས་པོ་གཅིག་ར་རྒྱག་ཡིན་བསམ་བསམ་ན་ཞིག་རྒྱག་མཁན་གྲུབ་འདུག་ར། ད་སྔོན་མ་འདྲ་བོ་ཡིན་ན་ང་རང་གཉིས་ཀ་ལ་དངུལ་ཡོད་མ་རེད། ནང་མི་གི་དངུལ་ནི་འགྲོ་སོང་བཏང་མཁན་གྲུབ་འདུག་སྙིང་རྗེ། ནང་མི་ང་གཉིས་ཆང་ས་རྒྱག་ཡིན་ཁྱེད་རང་ཚོ་པེ་ཤ་བཏང་ད་ལན་འཇོག་ཚོ་ད། ད་ཡིན་ནའི་ང་ཡི་གཉིས་པ་འདི་ག་རེ་ཡིན་ལབ་ན། ད་མཇུག་མ་སོ་སོ་ཏིས་དངུལ་ཡག་པོ་ཆགས། སོ་སོར་དངུལ་ཡག་པོ་ཆགས་བྱས་ར། ཨ་ནི་ཆང་ས་གྲ་རྒྱས་པོ་ཅིག་རྒྱག་ག་ཅིག་ང་རང་ལ་ད་འདི་ཡོད་ག་ལ་འོ་ད་དམིགས་ཡུལ་འགྲོ་ཡ་ང་རང་འོ་འདི་གཅིག་འོ་འདི་ཡིན་ར། ཨ་ནི་གསུམ་པ་འདི་ད་བོད་མི་ཚང་མ་ག་ཅིག་གཉིད་ལམ་འགྲོ་རེད་བསམ་གི་འདུག་ར། ཁོང་ང་གཉིད་ཙག་ད་བོད་ལ་འགྲོ་ཡ་བོད་ལ་ཐེངས་གཅིག་ད་སོ་སོ་གི་ཕ་ཡུལ་ར། སོ་སོ་གི་ཕ་ཡུལ་ཡིན་དུས་ད་ང་ཚོ་ཕ་ཡུལ་བོད་རེད་ལབ་འོར་ཏེ་ཡིན་ནའི་ད་སོ་སོ་ཕ་ཡུལ་ལ་ཆེད་ཕ་ཡུལ་མཐོང་མྱོང་ཡང་ཡོད་མ་ར། ད་གསུམ་པ་དེ་ག་རེ་ཡིན་ལབ་ན་བོད་ལ་འགྲོ་ཐུབ་ཡ་ག་ཅིག་སོ་སོ་ལ་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་ད་ག་རང་ཡིན། དྲི་བ་བསྐུར་བ་དེར་ཐུགས་རྗེ་གནང་ལབ། ཨ་ནི་དེ་ནས་ར། དྲི་བ་བཞི་བ་དེ་ཡ། Congratulations for 2K subscribers ལབ་ཤག་ར། ཨ་ནི་ཐུགས་རྗེ་གནང་། Hope you will reach 5K soon. ཐུགས་རྗེ་ཆེ་ཐུགས་རྗེ་ཆེ། My best wishes to you ལབ་ཤག་ར། Let me think about the questions ལབ་ཤག Who is your priority ལབ་ཤག What makes you keep it in your priority? What's your hobby and what's your dream goal ལབ་ཤག I think that's for today. ཨ་ལས་དྲི་བ་མང་པོ་ཡོད་ས་ད། ད་ངས་ག་ཅི་ར། Priority སུ་ཡིན་ལབ་ན་ང་རང་གི་ནང་མི་ཡིན་ར། ནང་མི་ལབ་དེ་མེད་ན་ར་ཨ་ནི་ང་རང་ད་ལྟ་ག་བ་ཡོད། ཨ་ནི་ནང་མི་མེད་ན་ད་ག་རེ་ཆགས་ཡོད་སོ་སོ་imagine བྱེད་ཐུབ་མི་འདུག་ཡ། དེ་སོང་ཙང་ང་རང་གི་ནང་མི་འདི་དང་ཤོས་ཡིན་ར། ཨ་ནི་ག་རེ་བྱེད་ནི་ལབ་ན་ད་འདི་ད་obvious ར། ནང་མི་མེད་ན་ར་ཨ་ནི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་འདི་ཚོ་མེད་དུས་ཨ་ནི་སོ་སོ་ད་ལྟ་ག་བ་ཆགས། ད་ལྟ་ང་རང་འདྲ་བོ་ཡིན་ན་ད་ལྟ་ང་རང་ག་རེ་ཆགས་ཡོད། ཨ་ནི་ག་བ་སླེབས་ཡོད་འདི་ཚང་མ་ང་རང་ནང་མི་གི་ང་རང་ཕ་མ་གི་བཀའ་དྲིན་རང་ལ་བརྟེན་ནས་ཡིན་ར། ཨ་ནི་ཐོག་མ་དེར་ད་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིན། ཨ་ནི་དེ་ནས་ང་རང་གི་ནང་མི་ལ་བརྟེན་ནས་ཡིན་ར། འདི་སོང་ཙང་ང་རང་ནང་མི་འདི་དང་ཤོས་ཡིན། What's your hobby ལབ་ཤག་ད་ཁོ་གད་མོ་ཤོར། ག་ཅིག་གད་མོ་ཤོར་ཡོད་ཡ་མ། ད་ད་ལྟའི་ཆ་ལ་ཡིན་ན་ར་ངེད་ཀྱི་hobby འདི་ག་འདྲ་ཆགས་ཤག་ལབ་ན། Video edit བྱེད་རྒྱུ་ར། སོ་སོ་གི་YouTube་ནང་ལོགས་ཀྱི་video འདི་edit བྱེད་རྒྱུ་ར། འོ་འདི་རེད་ཤག hobby་འོ་འདི་རེད་ར། ཨ་ནི་ནང་འདི་ཚོ་གཙང་མ་བཟོས་ད་འདི་འདྲ་འདྲ་རེད་ཤག་hobby། ཨ་ནི་What's your dream goal ལབ་ཤག་ད་ང་རང་གི་ཕུགས་རྒྱང་གི་དམིགས་ཡུལ་ལབ་ར། དམིགས་ཡུལ་ག་རེ་ཡིན་ལབ་ན་ཕ་མ་ཡག་པོ་ཅིག་ཆགས་ཡ། བུ་མོ་ཡག་པོ་ཅིག་ཆགས་ཡ། ངེད་ཀྱི་ཨོ་འདི་ཡེ་ཤེས་སྒྲོལ་མ་དང་ཨོ་རྒྱན་ཆེན་པོའི་བུ་མོ་རེད་ད། འདི་ལྷ་བཙུན་དང་ཨ་ནི་འོད་ཟེར་ག་ཅིག་ཨ་མ་རེད་ད་ལབ་དེ་འདྲས་ཅིག་ཆགས་ཐུབ་ཡ་གི་ང་རང་ད་དམིགས་ཡུལ་ཆེ་ཤོས་འདྲ་བོ་འདི་ཡིན་ར། ཨ་ནི་འོ་འདྲ་བཞིན་ཐུགས་རྗེ་གནང་། དྲི་བ་བསྐུར་བ་དེར་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་ནས་དྲི་བ་ག་རེ་ཞེ་ན། Big congratulations for 2K ལབ་ཤག་ར། ཨ་ནི་looking forward to meet your next video. Tell us how to meet your husband. ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ང་རང་ཐོག་ནས་བརྙན་ཐུང་ད་གང་མང་མང་བཟོ་ཡ་གི་སོ་སོ་ངོས་ནས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ངའི་བཟའ་ཟླ་ང་ག་འདྲས་ཐུག་ལབ་ན། ང་འདྲ་བོ་ཡིན་ན། ང་ས་ར་ལ་མཐོང་མྱོང་ལྟར་ད་ས་ར་ལ་མཐོང་མྱོང་ཡོད། ཁོ་རང་ཁྱུག་ཅིག་ར་glimpse ཅིག་ང་ས་ར་ལ་མཐོང་མྱོང་ཡོད། དེ་དུས་འདྲའི་སྐད་ཆ་དང་དེ་འདྲའི་གས་བྱུང་གོ་མ་རེད། ང་རང་གཉིས་བར་ལ་སྐད་ཆ་འདྲ་བོ་འདྲ་ང་ཨ་ལས་འོང་ས་ར་ལ་འདུག་ད་ལབ་ཅིག་མ་གཞི་གཞན་པ་གས་ཡོད་མ་རེད། ཨ་ནི་དེ་རྗེས་ལ་ང་ཚོ་ ས་ར་ནས་ད་ཡིག་ཚད་བཏང་། ཡིག་ཚད་བཏང་ནས་ཨ་ནི་གཞུང་ཞབས་ཚུད། གཞུང་ཞབས་ཚུད་ནས་སོ་སོ་ལས་ཀ་བྱས། འདི་རྗེས་ཟླ་བ་6་རྗེས་ལ་ང་ཚོ་ཟབ་སྦྱོང་སྤྲད། ལས་བྱེད་གསར་པ་ཚོ་ལ་ར་ཟབ་སྦྱོང་སྤྲད་རེད། ཟབ་སྦྱོང་ནང་ཐུག་སོང་ཡ་ཁོ། ང་རང་བཟའ་ཟླ་ཟབ་སྦྱོང་ནང་མཐོང་སོང་། ཨ་ནི་ཁོ་རང་གི་གཤིས་ཀ་དང་ཁོ་རང་གི་སྤྱོད་པ་དེ་ཚོ་ལ་ལྟ་ནས་ར་ངས་དང་པོ་སྣང་བ་འགྲོ་སོང་ཡ། ང་རང་གི་འདི་ལ་ག་ཅི་ན་ན་ར་ང་རང་འགྲོ་ཡིན་ན་ར་ད་ངའི་གཤིས་ཀ་དང་སྤྱོད་པ་ག་འདྲ་ལབ་ན། ང་ཏིས་ཨ་ར་འུ་རི་ཚ་བོ་ཡོད་རེད། སྐད་ཏིས་ཚ་བོ་ཡོད་རེད། ཨ་ནི་མི་རྣམས་ཀྱི་སྐད་ཆ་བཤད་ཅིག་ཡ། ང་དང་ངའི་བཟའ་ཟླ་ག་ཅིག་གཤིས་ཀ་ལབ་ཡོད་ར་རྦད་ལོགས་ཀ་ར་ས་དང་གནམ་ཁྱད་པར་ད། ཁོ་འགྲོ་ཡིན་ན་ར། སྐད་ཆ་མང་པོ་ཡོད་མ་རེད། མི་ལ་བྱི་དོ་ཞེ་དྲག་བྱེད་ཀྱི་མ་རེད། ཁུ་སིམ་བསྡད་ཀྱི་རེད་ཡ། ཨ་ནི་མི་དེ་འདྲ་ཞིག་མཐོང་དུས་ཨོ་སོ་སོ་སྣང་བ་འགྲོ་ཡ་ཅིག་སྣང་བ་འགྲོ་སོང་ར། ངའི་སྣང་བ་འགྲོ་ང་ཚོ་ཟབ་སྦྱོང་དེ་ངས་ཚང་མ་ཡི་ཕལ་ཆེར་ཧ་གོ་གོ་རེད་བསམ་གི་འདུག་སྣང་བ་འགྲོ་སོང་། སྣང་བ་འགྲོ་ནས་རྗེས་ལ་ལྟ་དུས་ཁོ་རང་ར་དགའ་བོ་གཞན་པ་འདུག་ར། དགའ་བོ་འདུག་འདི་རྗེས་ལ་ཨ་ནི་ཨེ་འདྲ་གས་ང་གཉིས་དམིགས་བསལ་གྱི་གས་ཨེ་འདྲ་བྱུང་ཡོད་མ་རེད། དེ་རྗེས་ལ་2017་གྱི་ལོ་མཇུག་དེ་བ་ལ་ཁོ་རང་དགའ་བོ་འཕྲོད་ཚར་ཤག་དགའ་བོ་འཕྲོད་དུས་ཨ་ནི་2018་ལ་ར་ཨ་ནི་ང་ཚོ་ག་ཅི་ལབ་ན། ང་ཚོ་ཟབ་སྦྱོང་ད་ང་ཚོ་སྔོན་མ་ཟབ་སྦྱོང་ཚོགས་མཁན་ཡོད་ར། ཟབ་སྦྱོང་ཚོགས་མཁན་ཚང་མ་ལོ་ཨ་ནི་ང་ཚོ་ཧའུ་སི་པར་ཊི་ཅིག་ཚོགས་རེད་ཡ། ཧའུ་སི་པར་ཊི་ཅིག་ཚོགས་རེད། ཨ་ནི་འདི་ནང་ལ་ཁོ་རང་ཡང་སླེབས་ཤག་ང་རང་ཡང་སླེབས་རེད། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་དགའ་བོ་འཕྲོད་ཧ་གོ། ཨ་ནི་འདི་བྱེད་དུས་ཨ་ནི་ང་རང་གཉིས་སྐད་ཆ་བྱུང་། ཕར་ཚུར་སྐད་ཆ་འགྲོ་བཤད། ཨ་ནི་འདི་རྗེས་ལ་ང་གཉིས་དགའ་བོ་ཆགས། དགའ་བོ་ཆགས་རེད། 2018་ལ་ར། 2019་ལ་ཆང་ས་རྒྱག་ཡིན། ད་ཆང་ས་ལ་གྲ་རྒྱས་པོ་དེ་འདྲ་རྒྱག་མེད། ནང་མི་ང་རང་ཕར་འགྲོ། ནང་མི་མཉམ་དུ་སྐད་ཆ་བཤད། ཨ་ནི་ནང་མི་ནང་མི་བར་ཁ་བཏགས་འགྲོ་གཡོག་ཅིག་ཡ། འོ་དེ་བྱས་རེད། ཨ་ནི་2020་ལ་བུ་སྐྱེས་སོང་། 2022་ལ་ཨ་ནི་བུ་མོ་སྐྱེས་སོང་། ཨ་ནི་ད་ལྟ་2024་ཡིན་དུས་ད་ལྟ་བར་དུ་ང་གཉིས་མུ་མཐུད་འགྲོ་བསྡད་ཡོད་རེད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་ཅིག་དྲི་བར་ལན་ཐེབས་ཡོད་རེ་བ་ཡོད། དྲི་བ་བསྐུར་བ་དེ་ཐུགས་རྗེ་གནང་། དེ་ནས་ག་ལ་ཞིག་ལབ་ན། Congratulations ལབ་ཤག Who is your favorite Tibetan YouTuber and why ལབ་ཤག་ཨོ་ད་དེ་དྲི་བ་འདི་ད་དེང་སང་ང་ཚོ་བོད་པ་ནང་ལོགས་ལ་ཡུ་ཊུབ་པར་ག་ལ་བར་མང་པོ་དཔེ་འདུག་ཨ། འདི་ནང་ལོགས་ལ་ང་རང་ཡང་གཅིག་ཆགས་ཀྱི་རེད་བསམ་གྱི་འདུག་ར་ལ་ཞིག་སོང་མ་ལེ། སོ་སོ་དང་བླངས་དེ་ཡ་ཅོ། བུ་ཆུང་ངའི་ཡུ་ཊུབ་པར་གྱི་བུ་རེད་ལ། ཨ་ནི་ང་ལ་དམིགས་བསལ་གྱི་ཡོ། འདི་ང་དགའ་ཤོས་འདི་ཡིན་ལབ་རྒྱུ་མེད་ར། ཡིན་ནའི་ང་ཚང་མ་ཕལ་ཆེ་བ་ཞིག་ལྟ་གི་ཡོད་ད། དཔེར་ན་ཆ་བཞག་ན་ཊེཌ་དཀོན་མཆོག་ག་ཞིག་ལྟ་གི་ཡོད། ཨ་ནི་བདེ་ལྡན་ཝི་ལོག་ག་ཞིག་ལྟ་གི་ཡོད། བདེ་ལྡན་ག་ཞིག་ལྟ་གི་ཡོད། ཨ་ནི་ཨིཊས་གཡུ་སྒྲོན་ག་ཞིག་ལྟ་གི་ཡོད། ཨ་ནི་ཨ་བུ་ཀརྨ་ག་ཞིག་ལྟ་གི་ཡོད། ད་ངའི་ཧས་བྷེན་ཌི་འགྲོ་ཡིན་ན་ར་ངའི་བཟའ་ཟླ་འགྲོ་ཡིན་ན་ཨ་བུ་ཀརྨ་ག་ཞིག་ལྟ་མ་ཆེ་བ་ལྟ་གི་རེད་ལ། སྟོན་ཏིས། ངའི་བཟའ་ཟླ་འགྲོ་ཡིན་ན་ར་ཨ་བུ་ཀརྨ་ག་ཞིག་ར་མུ་མཐུད་ལྟ་གི་རེད། ད་འོ་ཕྱིན་ང་རང་ཡང་ལྟ་གི་ཡོད། ཨ་ནི་འདི་རྗེས་ལ་ད་མང་པོ་ཞིག་ལྟ་གི་ཡོད་ཡ། ད་ཚང་མ་ཞིག་ལྟ་གི་ཡོད། ཡིན་ནའི་འདི་ནང་ལ་དགའ་ཤོས་འགྲོ་ཡ་ཨ་འདྲ་འགྲོ་ད་མེད། ད་ཡིན་ནའི་ཊེཌ་དཀོན་མཆོག་ག་ཞིག་ཡང་ཁོ་རང་ད་ལོགས་ཀ་འགྲོ་རེད་ད། ལོགས་ཀ་འགྲོ་ཡིན་དུས་ཨ་ནི་ལྟ་གི་ཡོད། ད་འོ་འགྲོ་ལྟ་གི་ཡོད་ར། ཡིན་ནའི་འདི་ང་དམིགས་སུ་བཀར་འདི་དགའ་ཤོས་ཡིན་ལབ་ཡ་འདྲ་མེད། ནི་ཁྱེད་རང་དྲི་བ་ལན་ཐེབས་ཡོད་རེ་བ་ཡོད། ཨ་ནི་congratulations for completing 2K subscriber and ལབ་ཤག་ར། Wish you get many more in future ལབ་ཤག་མ་འོངས་པ་ཨ་ནི་ཁྱེད་རང་དང་པོ་སབ་སི་ཀ་རའི་བར་2000་ལོ་བ་དེ་ལ་འཚམས་འདྲི་ཡོད། ཨ་ནི་མ་འོངས་པ་ཁྱེད་རང་ལ་སབ་སི་ཀ་རའི་བར་གང་མང་མང་རག་ཡ་རེ་བ་ཡོད་ལབ་ཤག་ར། ཨོ་ད་དེ་དྲི་བ་དེ་ཡང་། How you deal with hate comments of your videos and so-called trolls? What message do you have for them? ཨ་ནི་དྲི་བ་འོ་འདི་རེད་ཤག་ར། ཨ་ནི་ཐུགས་རྗེ་གནང་ལན་ཡིན་ར། ད་ཧེཊ་ཀོ་མེན་ཊི་ད་སླེབས་འདུག་ང་འདི་སྔོན་ལ་སབ་སི་ཀ་རའི་བར་1000་ཡང་ཡོད་མ་རེད། ད་ད་དུང་ང་ལ་ཧེཊ་ཀོ་མེན་ཊི་སླེབས་འདུག་ར། ལེས་ར། ཨ་ནི་འདི་ལ་དང་པོ་སླེབས་དུས་ཙམ་པ་ལ་ད་སོ་སོ་ཡང་མ་སྐྱིད་པ་ཆགས། ངེད་ཀྱི་སྤུན་ཀྱག་ཡང་མ་སྐྱིད་པ་ཆགས་ཡ་ཅོ། ངའི་སྤུན་ཀྱག་བུ་མོ་ཡོད་ར། སྙིང་རྗེ་མོ་ཡང་ཨེ་འདྲས་ཏིས་སེམས་པ་ལེན་དགའ་བོ་རེད་ཡ། དེ་ཡིན་དུས་ཙམ་པ་ལ་དང་པོ་ད་ཡོད་ཡོད་ག་ལོར། ཕར་ལན་རྒྱབ་ར། ཨ་ནི་ད་དུང་ཚུར་བྲིས་དང་ད་དུང་ཕར་ལན་རྒྱབ། དེ་འདྲ་རོ་བྱིན་པ། རྗེས་ལ་ཨེ་འདྲ་བྱས་མི་འདུག་ཨ་ཡ། ཧེཊ་ཀོ་མེན་ཊི་ཡ་མེད་བཏང་བཞག་དོ། དེ་རྗེས་ལ་གཞི་ནས་ཧ་གོ། ད་ངས་ཉེ་ཆར་ངེད་ཀྱི་བརྙན་ཐུང་བླུག་རྒྱུ་བརྗོད་ར། ད་ལྟ་ངའི་བུ་ག་ཅིག་སར་ཇི་རི་བྱེད་རྒྱུ་བརྗོད་ར། འོ་དེ་ནང་ལ་གཅིག་འདུག་མི་ཞིག་འདུག་ཧང་མ། ང་ལ་པར་སོ་ནལ་གར་ཇེས་འགྲོ་ཡོད་ས་རེད། འདུག་སེ་ལྟ་ན་ར། ང་ལ་སྣང་བ་མ་འགྲོ་ངེས་ཅིག་ད་ཡིན་ས་རེད། ག་ཅིག་སྣང་བ་འགྲོ་མེད་ན་ང་ཧང་མ་སི་ར། ཧེཊ་ཀོ་མེན་ཊི་མང་པོ་དཔེ་ལས་ཤི་ད་ངས་ག་ཅིག་ག་ལོར་ད། ཁྱོད་ད་འཛམ་གླིང་ནང་ན་ཨ་མ་སྡུག་ཤོས་རེད་འདུག་ལབ་ད་མང་པོ་ལབ་ཤག་ར། ཨ་ནི་དེ་ཚོ་ལ་ར་དང་པོ་ལན་འཇམ་པོའི་ངང་ནས་ལན་ཅིག་རྒྱག་ཡིན་ར། འདི་རྗེས་ལ་ད་འདོད་སླེབས་འདི་འདུག་ཨ་ནི་ཡ་མེད་དང་ཞལ་རེ་གཞན་པ་གལ་བྱས་མི་འདུག་འཇམ་པོའི་ངང་ནས་ལན་ཅིག་རྒྱག་ཡོད་ར། ད་ད་ལྟའི་ཆ་ལ་ཡིན་ན་ར། ད་སྔོན་མ་འདྲ་བོ་ཡིན་ན་ད་ད་ལྟའི་ཆ་ལ་ཡིན་ན་ར་སེམས་པ་མ་སྐྱིད་པ་ཆགས་འགྲོ། དང་པོ་སླེབས་པ་ད་ར། དང་པོ་མཐོང་དུས་ཏིས་ད་ཨ་མ་ཞེན་ཞེ་བ་ལ་ཨེ་འདྲ་ད་ག་བཞིན་བྲིས་ཡོད་ན་འགྲོ་བསམ་གི་འདུག་ད། ད་ར་ཨ་ནི་ག་ལེ་ག་ལེ་ར་ད་ད་ར་ཕ་ཆོས་འདི་གདོང་པ་མེད་རྒྱོ། ཨ་ནི་ཁ་ལོ་ད་ག་སི་ཀི་རིན་རྒྱབ་ལ་ཡིབ་ནས་བྲིས་གོ་ར་ད། དེ་བྲིས་དུས་ཨ་ནི་ཁ་ལོ་སོ་སོ་སོ་པར་སོ་ནལ་ཡོད་ལེ་ན་ར་སོ་སོ་སེམས་པ་མ་སྐྱིད་པ་ཤ་སོ་སོ་མདོག་སྐྱོང་ར་དོ་ཡ། དེ་སོང་ཙང་ཨ་ནི་ང་རང་ཐོག་ནས་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་རང་ཚོ་ལ་འཇམ་པོའི་ངང་ནས་ལན་ཞིག་རྒྱག་གི་ཡོད། ཨ་ནི་དེ་རྗེས་ལ་ད་འདོད་ལེ་ན་ཨ་ནི་ཡ་མེད་བཏང་བཞག་ཡོད་ར། ཨ་ནི་གཞན་པ་གས་ལབ་མི་འདུག་ད་ག་རང་ཡིན། ཨ་ནི་དྲི་བ་གཞན་པ་ག་རེ་ཞིག་ལབ་ན། What inspire you the most to make video ལབ་ཤག་ད་ང་རང་དང་པོ་དང་པོ་ར་བརྙན་ཐུང་བཟོ་ཡས་འགོ་བཙུགས་རྒྱུ་དེ་ར་ང་ལ་ག་ལབ་དགོས་རེད་ད། དང་པོ་དང་པོ་དེ་ཚོ་ད་ང་དྲང་པོ་ཤོད་མི་གི་ལྟ་ཡ་དང་སོ་སོ་ལ་སབ་སི་ཀ་རའི་བར་རག་ཡ་དང་དེ་འདྲ་དེ་འདྲ་ཆེད་བཟོས་མེད། ག་ཅི་ལབ་ན། སོ་སོ་བརྙན་ཐུང་དེ་ཚོ་ཨ་ནི་མེ་མོ་རི་ཡོད་ཡག་པོ་དང་། སོ་སོ་གི་དྲན་རྟེན་གྱི་ཆེད་དུ་རང་བཟོས་ཡིན་ར། ཨ་ནི་ག་ལེ་ག་ལེ་ཨ་ནི་མི་གི་ཏིས་དགའ་མོས་བྱེད་དུས་ཨ་ནི་ཡང་སོ་སོ་མང་ང་བཟོས་ངེས་བྲོ་ཡ་ཅོ། ཨ་ནི་གཅིག་ག་ལ་མཆན་རྒྱག་མཁན་ཡག་པོ་ཡག་པོ་འདྲི་སླེབས་དུས་ཨ་ནི་ལེགས་དོ་ཡ། ཨོ་ག་རེ་ཟ་བརྙན་ཐུང་མང་བཟོས། ཨ་ནི་ད་ད་ལྟའི་ཉེ་ཆར་འགྲོ་ཡིན་ན་ཨོ་ཁྱོད་རང་ག་ཅིག་བཟའ་ཟླ་ཡི་བརྙན་ཐུང་ནང་ཁྱི་ལེན་ན་ཡག་པོ་འདུག་འགྲོ་ལ་ར། མི་གི་མཆན་འགྲོ་ཀློག་དུས་ཙམ་པ་ལ་ར་ཨ་ནི་ཡང་སོ་སོ་མང་ང་བཟོས་ངེས་བྲོ་ཡ་ཅོ། འོ་འགྲོ་རེད། ཨ་ནི་ད་དྲི་བ་གཞན་པ་དེ་ག་རེ་ཞིག་ལབ་ན། Congratulations for the achievement. Thank you so much. We hardly see your husband in the videos. So can you please describe your husband to the viewers, like his hobbies, likes and dislikes and so on. དང་པོ་དེ་ལ་ཐོག་མ་དེ་ལ་དྲི་བ་དྲི་བ་དེ་ལ་ཐུགས་རྗེ་གནང་ལབ་ཡིན། འོ་རེད། ད་ངེད་ཀྱི་བཟའ་ཟླ་འདྲ་བོ་ཡིན་ན་ར། ད་མི་ཚང་མ་སོ་སོ་སོ་གི་གཤིས་ཀ་དང་སོ་སོ་སོ་སྤྱོད་པ་ལོགས་ཀ་ལོགས་ཀ་ཡོད་ར། འདི་སོང་ཙང་ང་འདྲ་བོ་ཡིན་ན་ཨ་ནི་ག་ལབ་དགོས་རེད་ད། ཀེམ་ར་ནང་ལ་ཐོན་སྐད་ཆ་བཤད་དགོས་རེད། ཨ་ནི་ངའི་ཧས་བེན་ཡང་འདི་ཆེ་ཡོད་མ་རེད། ཁོ་ངོ་ཚ་ཆོག་ཆོག་བྱས། ཨ་ནི་ཀེམ་ར་དེ་འདྲ་ཁྱི་ལེན་ན་ཡི་ཁོ་ཏིས་ག་ལབ་དགོས་རེད། དེ་བྱིངས་མ་རེད། འདི་ངས་ངེད་ལ་ཁོ་ཡོད་རྒྱུ་དེ་ཚོ་ངས་རེ་བ་ཡོད་རྒྱག་རྒྱུ་རེད་ད། ད་ཤོད་ད་འགྲོ་ལ་ནི་ཡ། ངས་ཁོ་འདི་ཅི་ཡོད་མ་རེད་ར། ཨ་ནི་ད་འོ་ཕྱིན་ར། ཨ་ནི་ད་ངས་མ་འོངས་པ་ཡང་བརྙན་ཐུང་ནང་ལ་ཁོ་རང་ཁྲིད་ནས་སླེབས་ཐུབ་པའི་རེ་བ་ཡོད་ར། ཨ་ནི་ངེད་ཀྱི་བཟའ་ཟླ་འདྲ་བོ་ཡིན་ན་ར། ཁོ་རང་གི་ཧོ་བིས་ནང་ཁོ་རང་ར་རྩེད་མོ་ཀྲི་ཀེཊ་རྩེ་དགའ་བོ་རེད། ཀྲི་ཀེཊ་རྩེ་དགའ་བོ་རེད། ཁོ་འདྲ་བོ་ཡིན་ན་ཁུ་སིམ་གཤིས་ཀ་དེ་ཚོ་དཔེ་ཁུ་སིམ་ཡོད་རེད། ཁུ་སིམ་ཡོད་རེད། ཨ་ནི་ཁོ་ལ་ར་ཁ་ལག་ཞིམ་པོ་ཞིམ་པོ་བཟོས་ནས་སྤྲད་ར། ཨ་ནི་ཁོ་ཡོད་དགའ་བོ་བྱེད་ཀྱི་རེད་ཨ། ཁ་ལག་ཞིམ་པོ་ཞིམ་པོ་བཟོས་ནས་སྤྲད་ན་དགའ་བོ་བྱེད་ཀྱི་རེད། ཨ་ནི་ཁོ་དེབ་ཀློག་ཡ་དགའ་བོ་རེད། ཨ་ནི་དྲི་བ་གཞན་པ་དེ་ག་རེ་ཞིག་ལབ་ན། Did you miss the lives before you became parents ལབ་ཤག་ར། And tell the life of parenthood ལབ་ཤག་ད་འདི་ར་དྲན་གྱི་མི་འདུག་ལབ་ན་རྫུན་མ་འགྲོ་ཡོད་རེད་ཨ། ང་དྲན་གྱི་འདུག་ངེད་ཀྱི་ད་ཕ་མ་ང་རང་ཕ་མ་མ་ཆགས་སྔོན་གྱི་མི་ཚེ་བརྗོད་ར། འོ་དེ་དྲན་གྱི་འདུག་ཡིན་ནའི་ང་ཡ་སྐྱིའུ་གྲ་མ་བཏང་ཡིན་ར། སྐྱིའུ་གྲ་མ་བཏང་རྒྱུ་དེ་ལ་ཨ་ནི་ང་རང་འགྱོད་པ་ཆེ་མེད། ཨ་ནི་འདི་སོང་ཙང་ད་ང་རང་ཕྱིར་དྲན་བྱེད་དུས་ཙམ་པ་ལ་ར། ཨོ་ང་འདི་བྱེད་ན་ཏག་ཏག་ཡིན། འདི་བྱེད་ན་ཏག་ཏག་ཡིན་ལབ་རོགས་ཆེ་མེད། ད་ངས་ཚང་མ་ངེད་ཀྱིས་བྱེད་ཡོད་ར། འདི་སོང་ཙང་མཚམས་མཚམས་དྲན་གྱི་འདུག་ད་སྤུ་གུ་སོ་སོ་ཕ་མ་ཅིག་ཆགས་ཚར་དུས་ར། དུས་ཚོད་དེ་སོ་སོ་ག་ཅིག་མ་རེད་དོ། ད་པད་སྤུ་གུ་རང་ལ་སྤུ་གུ་རང་ལ་ད་ལྟ་ཡར་དོ་ཡ། ད་སོ་སོ་དཔེ་ཆ་བཤད་ན་ད་ར་སོ་སོ་ཡོད་ཉོབ། ད་སོ་སོ་གཅིག་པོ་ཡིན་དུས་ད་སོ་སོ་ཉོབ་དེ་ཡོད་ད། ཁ་ལག་ཟ་ངེས་བྲོ་མ་ཁ་ལག་བཟོ་ངེས་བྲོ་གོ་མ་རེད་ད་ར། ཁ་ལག་མ་བཟོས་སོ་སོ་མེ་གི་འགྲོ་ཅིག་བཙོས་ཟ་ཤ་འགྲིག་དོ་ཡ། ད་ཕ་མ་ཆགས་ཚར་བའི་རྗེས་ལ་ད་སོ་སོ་ལ་སྤུ་གུ་ཡོད་ར། སོ་སོ་ག་ཚོད་མོ་ག་ཚོད་ཉོབ་ན་ཡི་ར། ད་སྤུ་གུ་ལ་ད་ཅིག་སྤྲད་འོ་ཡོད་པ་ར། དེ་སོང་ཙང་ཡང་ད་མ་བྱེད་རང་བྱེད་དོ། ཡར་ལངས་ཡང་ཅིག་ཁ་ལག་ཅིག་བཟོས། སྤུ་གུ་ལ་ཅིག་བྱེད། དེ་སོང་ཙང་མི་ད་སོ་སོ་ལ་སོ་སོ་གི་དུས་ཚོད་དེ་ར་སོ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 ་དུས་ཚོད་མ་རེད་ཤག་བད་སྤུ་གུ་རང་ལ་རེད་དོ། དེ་སོང་ཙང་ཨ་ནི་ཡིན་ན་ཡང་འདི་ལ་ག་ལབ་ང་རང་སྐྱིད་པོ་ཡང་འདུག་ད་ཡ་ཕ་མ་ཆགས་ནི་ར་སོ་སོ་གི་འཚོ་བ་བརྗོད་ར་སྐྱིད་པོ་ཡང་འདུག་ཨ་ནི་སྔོན་མ་གི་མི་ཚེ་དེ་ཚོ་ཏིས་ཏིས་དྲན་གྱི་འདུག་ལབ་ཡིན། ཨ་ནི་ངས་ཨ་ཅེ་ཁྱོད་རང་དྲི་བ་དེ་ལན་ཐེབས་ཡོད་རེ་བ་ཡོད། ཨ་ནི། Are you planning to have more children in future ལབ་ཤག་ What's your view on negative comment you get in your YouTube channel? As I can see, there are few ལབ་ཤག་ཡོད་ད། ནེ་གེ་ཊིབ་ཀོ་མེན་ཊི་ད་མ་ལེན་མཁན་སུ་ཡོད་ར། མི་སྐད་གྲགས་ཆེན་པོ། འཛམ་གླིང་ལ་ཕན་ཐོགས། ཨ་ནི་བྱས་རྗེས་བཞག་རྒྱུ་དེ་ཚོ་ལ་ནེ་གེ་ཊིབ་ཀོ་མེན་ཊི་སླེབས་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་ད་ག་རེ་ཁྱད་སྐུ་ཞིག་མ་ར། ནེ་གེ་ཊིབ་ཀོ་མེན་ཊི་སླེབས་ཡིན་པར་ད་འདི་ལ་སོ་སོ་གདོང་ལེན་བྱེད་སྟངས་འདི་ཡང་ཏིས་མཁས་པོ་འདྲ་བོ་དགོས་དང་ཐབས་མཁས་པོ་འདྲ་བོ་མ་བྱེད་ན་ད་ར་སོ་སོ་གི་མེན་ཊལ་ཧེལ་ཐི་དེ་ཚོ་ལ་ཡོད་ནུས་དང་། ང་འདྲ་བོ་ཡིན་ན་དང་པོ་དང་པོ་བརྙན་ཐུང་བཟོས་དུས་ནེ་གེ་ཊིབ་ཀོ་མེན་ཊི་གཅིག་སླེབས་བཞག་དུས་ར་ཉི་མ་གཅིག་དེ་འདྲའི་སེམས་པ་སྐྱོ། ཉི་མ་གཅིག་གཉིས་དེ་འདྲའི་སེམས་པ་སྐྱོ་མ་ཆགས་ནས་ཆགས་ཀྱི་འདུག་ར། ད་དེང་སང་འདྲ་བོ་ཡིན་ད་ཡ་མེད་ཤི་ད། སེ་ཀེན་ཁ་ཤས་ཤིག་ཏིས་ཉོབ་ཀྱི་འདུག་བློ་བ་དང་ཨ་མ་ཨེ་འདྲ་ཁ་ཤས་བྲིས་ཡོད་ན་བསམ་ར། འདི་ཅི་ལ་ཡ་མེད་ཤི་ཡང་སོ་སོ་མི་ཚེ་སོ་སོ་འགྲོ་ཡ་རེད་ཤི་ར། འོ་འགྲོ་བཞིན་ཡིན། ཨ་ནི་ཁྱེད་རང་སྤུ་གུ་བཟོ་ཡ་གི་འཆར་གཞི་ཡོད་ལབ་ཤག་ད་སྤུ་གུ་ར་སྤུ་གུ་གཉིས་ཀྱི་འགྲིག་རྒྱུ་རོ་ཤི་ད་འདུག་ད་ཨ་མ། ང་འདྲ་བོ་ཡིན་ན་ར་བུ་ཆུང་ད་པི་ལན་རེད་ད་ར། ང་གཉིས་འཆར་གཞི་སྒྲིག་ནས་བཟོ་རྒྱུ་རེད། འོད་ཟེར་འདྲ་བོ་ཡིན་ན་པི་ལན་མ་རེད་སྙིང་རྗེ། ཆགས་རྒྱུ་རེད་ཡོ། ཆགས་ནས་བཞག་ནས་ཡག་པོ་བྱུང་ཤག་ད་བུ་གཅིག་དང་བུ་མོ་གཅིག་ཏག་ཏག་ད། ད་མ་འོངས་པ་འཆར་གཞི་ཡོད་ལབ་ན་ད་ལྟ་བར་དུ་ད་ང་སྤུ་གུ་གསུམ་པ་བཟོ་ཡ་གི་འཆར་གཞི་མེད། ག་ཅི་ལབ་ན་སྤུ་གུ་བཟོས་པ་ཙམ་གྱིས་འགྲིག་གོ་མ་ར། སྤུ་གུ་བཟོས་ནས་སྤུ་གུ་དེ་ལ་ག་ལབ་དགོས་རེད་ད། འཚོ་བ་དངོས་ནས་ཡིན་ནའི་སློབ་སྦྱོང་ཡིན་ནའི་ག་རེ་ཡིན་ནའི་ཚང་མ་སོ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 འི་དང་པོ་དཔལ་འབྱོར་ཐོག་ནས་ཡིན་ནའི་ཕིཊ་དགོས་ར། དེ་ཡིན་དུས་ཙམ་པ་ལ་ད་སྤུ་གུ་གཉིས་ཏག་ཏག་རེད་ཤག་སྤུ་གུ་གསུམ་ཡོད་ན་ད་ཨ་ནི་ཨབ་སུ་དུས་ས་མ་རེད་ད། ང་ཚོ་གཉིས་ལས་ཀ་བྱེད་རྒྱུ་གི་གླ་ཆ་ཞེ་པོ་ཞེ་པོ་ཡོད་མ་རེད། ད་སྙིང་རྗེ་ང་ཚོ་འདི་ན་བོད་གཞུང་གླ་ཆ་ཞེ་པོ་ཞེ་པོ་མེད་དུས་ད་ང་ཚོ་ཤིལ་ཏག་ཏག་འགྲོ་རེད་ཤག་ད་ད་ལྟ་དང་འགྲོ་རེད་ཡ། ད་འདོད་སྤུ་གུ་གཅིག་སྐྱེས་ད་ཉར་སྤུ་གུ་འགྲོ་སོང་ཡོད་དོ་ཡ་ཨ་མ། མཉམ་ལ་ལབ་ཡོད་ད་ར། སྔོན་མ་ཁྱོད་ཚོ་ཆུང་ཆུང་ཡིན་དུས་ད་འགྲོ་སོང་ཡོད་མ་རེད་རེད་ཡ། དེ་དུས་ཧ་གིས་འགྲོ་ད་དེ་འདྲ་གས་ཉོ་གོ་མ་ར། ང་ཚོ་རེད་འགྲོ་གནམ་བདེ་རོ། གཡོ་བཞག་གོ་ར། ཨ་ནི་གོ་ལོག་ཡིན་ན་ཞུ་སྒོམ། ད་དེང་སང་ད་ར་སྤུ་གུ་ལ་འགྲོ་སོང་ཨ་མ། འགྲོ་སོང་ཧབ་སུ་དུས་མི་འདུག་ར། དེ་སོང་ཙང་ཨ་ནི་གལ་སྲིད་སོ་སོ་ད་དཔལ་འབྱོར་ཞུ་ཡག་པོ་ཆགས་ན་ར་ཨ་ནི་ཡ་བསམ་བློ་བཏང་ཡ་རེད། ད་ལྟའི་ཆ་ལ་སྤུ་གུ་གསུམ་པ་མི་མེད་ལབ་ཞུ་ཡ་ཡིན། ལན་ཐེབས་པའི་རེ་བ་ཡོད། ཨ་ནི་དྲི་བ་མཐའ་མའི་མཐའ་མ་འདི་ག་རེ་ཞིག་ལབ་ན། Who is bossy in the house between you and your husband? ལབ་ཤག་ཁྱོད་རང་གཉིས་ནི་དབང་ཆེ་སུ་ཡོད་རེད་ལབ་ཤག་ཨ་ནི་དབང་ཆེ་ད་ང་ཡོད་ཀྱི་རེད་ཡ། ང་ཡོད། ཡིན་ན་ཡང་དབང་ཞིག་སྣང་ཚོང་འདྲ་ཆེན་པོ་ཞིག་མེད་ད་ཡང་། ཁ་གཅིག་གཅིག་ན་ང་དབང་ཆེན་པོ་ག་ཞིག་ཚོར་གི་ཡོད་འགྲོ་ལབ་ན་ར། ང་ར་ང་སྐད་ཤུགས་ཆེན་པོ་ར་ཡ། ཁོ་འགྲོ་ནི་སྐད་ཤུགས་ཆེན་པོ་ཡོད་མ་ར། ང་འགྲོ་ནི་སྐད་ཤུགས་ཆེན་པོ་ཡོད་དུས་གཅིག་ལབ་དུས་སྐད་ངར་མ་ཞིག་ཐོན་གི་འདུག་ཨ་ཡ། འོ་འགྲོ་རེད་བསམ་གི་འདུག་ཨ་ནི་འདུག་ལྟ་ན་ང་རང་དབང་ཆེ་ཡོད་ཀྱི་རེད། ཨ་ནི་བཟའ་ཟླ་ལ་སྐད་ཆ་དྲིའུ་ལོ། ང་གཉིས་སུ་དབང་ཆེ་ཡོད་རེད་ལོ། ང་ཚེ། དྲི་བ་གཅིག་འདུག་ར། ང་རང་གཉིས་སུ་དབང་ཆེ་ཡོད་རེད་ས། ང་ཁོ་ཉོབ་ཆ་གན་སླེབས་ཚར་ཟེར། སུ་དབང་ཆེ་ཡོད་རེད་ང་རང་གཉིས། ཤེས་མོ་བ་ལ་ཁྱེད་ཡིན། ཁོས་ཡ། कुछ कम तो नहीं है ལབ་བྱ། རླུང་ཚ་བོ་རེད་ད་ཡ། རླུང་དེ་ལ་ཁྱེད་དེ་རེད་ནས་ང་རང་སྐད་ཤུགས་ཆེན་པོ་ར། འོ་ཕྱིན་ད་ང་དབང་ཐང་ཆེ་ཏོག་ཁ་མཐོང་གི་རེད་ད། ཨོ་ཁེ་ད་དེ་ངས་ཨེག་སེབ་བྱེད་བྱའོ་ར། ཨ་ནི་དྲི་བ་གཅིག་ག་རེ་ཞིག་ལབ་པ། ཨ་ནི་ཁྱེད་གཉིས་རྩོད་ཤོར་དུས་ཙམ་པ་ལ་ཡ། ཨ་ནི་སི་ཅུ་ཨེ་ཤན་འདི་ག་འདྲས་ཌིལ་བྱེད་ཀྱི་ཡོད་ལབ་ཤག་ཨ་ནི་སུ་གིས་མགོ་ད་དང་པོ་ལབ་ཀྱི་རེད་ལབ་ཤག་རྩོད་ཤོར་དུས་ཙམ་པ་ལ་ར། རྩོད་རོ་ཤོར་ལ། ཁྱོད་མོ་མ་ཁྱོད་མོ་ཕ་ཡ། རྩོད་ཤོར་དུས་ཙམ་པ་ལ་ར་སི་ཅུ་ཨེ་ཤན་ག་འདྲས་ཌིལ་བྱེད་ཀྱི་ཡོད་ལབ་ན། ད་ང་གཉིས་རྩོད་ཤོར་ད། རྩོད་ཤོར་ནས་སོ་སོ་ཏིས་ལོགས་ཀ་བསྡད་ཡོད་དང་པོ། ག་ཅི་ལབ་ན། ལམ་སང་སྐད་ཆ་བཤད་ན་ཡང་ཁྲག་ཚ་བོ་ཚ་བོ་ར། གཉིས་ཀ་ཕར་ལབ་ཚུར་ལབ་ཡང་རྩོད་མང་ཤོར་གི་ར། འོ་དེ་སོང་ཙང་དང་པོ་སོ་སོ་ལོགས་ལོགས་ཀ་བསྡད་ཡོད་ད། ཨ་འདི་རྗེས་ལ་མཚམས་མཚམས་ཁོ་རང་མགོ་ད་ལག་ལི་རེད། མཚམས་མཚམས་ང་རང་མགོ་ད་ལག་འགྲོ་ཡོད། ད་འདི་འགྲོ་རེད། ངེད་ཀྱིས་རང་ལག་འགྲོ་གི་ཡོད་ལབ་ཡ་ཡོད་མ་རེད། ཁོ་རང་གིས་རང་ལག་ལི་གི་རེད་ལབ་ཡ་ཡོད་མ་རེད་ཡ། མཚམས་མཚམས་ངས་འགྲོ་གི་ཡོད། མཚམས་མཚམས་ཁོ་རང་ལི་གི་རེད། ད་ག་རང་ཡིན། ཨ་ནི་ངས་ཁྱོད་རང་གི་དྲི་བ་དེ་ལན་ཐེབས་ཡོད་རེ་བ་ཡོད། ཨ་ནི་དྲི་བ་མཐའ་མ་དེ་ག་རེ་ལབ་ཤག I've seen your previous videos ལབ་ཤག་ངས་ཁྱེད་རང་གི་བརྙན་ཐུང་སྔོན་མ་བརྙན་ཐུང་དེ་ཚོ་མཐོང་སོང་ལབ་ཤག Seems like you have lost weight ལབ་ཤག་ར། Some tips for weight loss ལབ་ཤག་ཐུགས་རྗེ་གནང་། ཁྱེད་རང་གིས་ནོ་ཊིས་བྱས་པ་དེ་ལ་ཐུགས་རྗེ་གནང་། འོ་ད་ང་སྔོན་མ་འདྲ་བོ་ཡིན་ན་ར། ད་དང་པོ་ང་རང་གི་དང་པོ་དང་པོ་ད་ང་སྐམ་པོ་རེད་ད། དེ་རྗེས་ལ་འཛིན་གྲྭ་དགུ་པ་ལ་ང་ཊི་བི་ན་སོང་། ཊི་བི་ན་དུས་དེ་རྗེས་ལ་ཨ་ནི་ང་རྒྱགས་པ་ཆགས་ཡ་འགོ་བཙུགས་སོང་ཡ། རྒྱགས་པ་ཆགས་རྒྱགས་པ་གཅིག་ཆགས་དུས་ར་ཨ་ནི་རྒྱགས་པ་ཞིག་ནང་ཚོགས་པའི་ཆགས་ཡ་ཅོ། དེ་རྗེས་ལ་ཡང་སྐམ་པོ་རང་ཆགས་ཆགས། ང་རང་ཀོ་ལེཇ་མཐོ་སློབ་ཡོད་དུས་དང་འཛིན་གྲྭ་12་དེ་ལ་ང་སྐམ་པོ་རང་ཆགས་ཡོད། སྐམ་པོ་འགྲོ་བཞུད། ཟབ་ར་ལང་དེ་ལོ་ལ་ཡ་ཟབ་ར་ལང་། ཨ་ནི་སྐམ་པོ་ཡོད་ར། དེ་ རྗེས་ལ་ར། དེ་ནས་རྒྱགས་པ་ཆགས་ཡ་ཏིས་འགོ་བཙུགས། དེ་ནས་ཆང་ས་རྒྱག་སྤུ་གུ་སྐྱེ་ར་གང་ལ་རྒྱགས་ཆགས། རྒྱགས་པ་འདྲ་ཞིག་སྣང་ཚོགས་ཆགས་ཡ་ཇོ། ཨ་ནི་ཁ་སང་ནིའུ་ཡར་བར་དུ་ད་ང་ཀི་ལོ་72ཆགས་ཡིད་ཆེས་མ་རེད། ཀི་ལོ་72ཆགས་ར། ད་ལྟ་ང་འགྲིག་མ་སོང་ཟེར། ཁ་སང་ལོ་གསར་ལ་གུང་སེང་འགྲོ་དུས་ང་ཨེ་འདྲ་རྒྱགས་པ་ཀི་ལོ་72ཡོད་ར་ད་ང་། ད་ལྟ་ང་འགྲིག་མ་སོང་བསམ་ཅིག་ག་ལ་ཨ་ནི་ལོ་གསར་ལ་ཨ་མ་ལགས་ཀྱིས་ག་རེ་ཟ་འོད་ཟེར་ཕ་གིར་བཞག་ལབ་སོང་། འོད་ཟེར་ཕ་གིར་བཞག་ཨ་ནི་ངས་ལུས་ལ་འོ་ར་ད་ལྟ་ང་འོད་ཟེར་བཞག་ནི་ད་ང་ཏིས་ང་རང་ལུས་རྩལ་རྩེ་ཏིས་གཟུགས་པོ་དོ་སྣང་སྤྲད་ཡ་ཡིན་ལབ་ར། ཨ་ནི་ཨ་མ་ལགས་ཀྱིས་ཕ་གིར་བཞག་ད་ང་ཚོ་ལྟ་འོ་ཁྱོད་རང་ཕ་གིར་སྤུ་གུ་གཅིག་དོ་སྣང་སྤྲད། ཨ་ནི་ཁྱོད་རང་གཟུགས་པོ་ལ་དོ་སྣང་སྤྲད་ལབ་ཅོ། ཨ་ནི་དེ་རྗེས་ལ་ང་སྤྱི་ཟླ་བཞི་པ། སྤྱི་ཟླ་གསུམ་པ་ཡི་ཚེས་27ནས་ང་ལུས་རྩལ་རྩེ་འགོ་བཙུགས་ཡིན། ཨ་ནི་ཁ་ལག་ཡི་འཛེམ་མེད་འགོ་བཙུགས་ཡིན། སྔོན་མ་འགྲོ་ཡིན་ན་ང་ཁ་ལག་ཡ་ཟ་ངེས་ཅོ་འོ་དེ་ཡིན། ད་སྤུ་གུ་སྐྱེས་ཚར་ནས་ལ་ད་ཁ་ལག་རི་རུ་སྤུངས་ཟ་ཡ་ཅོ་ག་ཚོད་ཟ་ན་ནི་གྲོགས་འདུག་འདུག་ཨ་དེ་ནི་རྒྱགས་པ་རྒྱགས་པ་རྒྱགས་པ་བཞིན་ཀི་ལོ་72བར་དུ་ཆགས། དེ་རྗེས་ལ་ནི་ང་ཁ་ལག་འཛེམ་མེད། དང་པོ་ང་དགོང་དག་ཁ་ལག་མ་ཟ་མེད། ཉི་མ་ཁ་ཤས་ཤིག་དགོང་དག་ཁ་ལག་ཟ་མེད། ཨ་ནི་གལ་སྲིད་ང་ཞོགས་ཀས་བག་ལེབ་གསུམ་ཟ་ཡོད་ན་བག་ལེབ་གཅིག་ལ་བབས། ཨ་ནི་ཉིན་གུང་ང་འབྲས་འདི་ག་ཟ་ཡོད་ན་ཡང་འབྲས་འདི་ག་ལ་བབས་བྱས་ཅོ་ག་ལེ་ག་ལེ་ཉུང་རུ་བཏང་། ཨ་ནི་ལུས་རྩལ་རྩེ་ཞོགས་ཀས་ཆུ་ཚོད་1་མ་ཟིན་ཙམ་ངས་ལུས་རྩལ་རྩེ་ཡོད། ཨ་ལུས་རྩལ་རྩེ་ག་ལེ་ག་ལེ་ཀི་ལོ་68 67། ཨ་ནི་65 64 63། ད་ཨ་ད་འགྲོ་ཡིན་ན་ང་61 62ལ་བསྡད་ཡོད་དུ་ཡ། 61 62ལ། ཨ་ནི་ཀི་ལོ་ག་ལོ་དགུ་དགུ་ཙམ་ཆགས་ཡོད་ཟེར། བརྒྱད་དགུ་ཙམ་ཆགས་ཤག་ཡ། འོ་འགྲོ་རེད་ད། ཁ་སང་ངའི་བུ་ན་སོང་ཡ། ཁོ་ན་ནས་ཕྱིན་ཡང་ང་ལུས་རྩལ་རྩེ་བད་འདི་ཆགས་ད་ག་ལོ། མཚམས་ཆད་སོང་ཡ། ཁ་ཅིག་ལབ་ན། སྨན་ཁང་ཡར་མར་འགྲོ། སྨན་ཁང་ལུས་རྩལ་ག་འདྲ་རྩེ་བསྡད་འོ་ར། སྨན་ཁང་ལ་ཡར་མར་འགྲོ། ཨ་དེ་ནས་སོ་སོ་ཁོ་ན་བྱེད་དུས་དགོང་དག་གཉིད་མ་རག་ཨ་ནི་ཞོགས་ཀས་ཕྱི་པོ་བར་དུ་གཉིད་ཤོར་འགྲོ་ཆགས་ཡ་ཅོ། འོ་འགྲོ་ཕྱིན་ད་ད་ལྟ་བར་དུ་ད་ལུས་རྩལ་ཏིས་མེད། ཁ་ལག་ད་ད་ལྟ་འཛེམ་དང་འཛེམ་བཞིན་པ་ཡིན། ཨ་ནི་ད་ད་ལྟ་ང་གཉིས་ཀ་ཏིས་ང་ཡི་ཁ་སང་ན་ར། ཨ་ནི་ཏིས་ཡག་པོ་དྲག་ཨ་ནི་ཁོ་རང་ཡང་ཡག་པོ་དྲག་ད་ཁོ་སློབ་གྲྭ་འགྲོ། ཨ་ནི་དེ་ནས་འོད་ཟེར་མ་སླེབས་བར་དུ་ཨ་ནི་ཡང་ང་ལུས་རྩལ་མུ་མཐུད་རྩེ་ཡིན། ད་ང་ཀི་ལོ། ང་རང་གི་ད་ག་ལོ། དམིགས་ཡུལ་བརྗོད་ར། དམིགས་ཡུལ་བརྗོད་ར་ཀི་ལོ་59 60། ད་ལྟ་61རེད། ད་ཀི་ལོ་2བཅག་ཡ་རེད་ཤག་ཀི་ལོ་2བཅག་འོ་ད་འདོད། ད་འདོད་འདུག་དེ་བ་ལ་ཚི་ལུ་མང་པོ་ཚི་ལུ་འདོད་ད་འདུག་ར། གྲོད་ཁོག་བརྗོད་ར། འདི་འགྲོ་ཡ་ཨེ་འདྲ་ཁག་པོ་འདུག་ཁ་ཅིག་ལབ་ན་ང་ཚོ་སྤུ་གུ་གཉིས་ངའི་སྤུ་གུ་གཉིས་ཀ་གཤག་བཅོས་ར། གཤག་བཅོས་ཡིན་དུས་གྲོད་ཁོག་ཨེ་འདྲ་བེ་ལི་མ་མི་པུ་ཆི་ལ་ཡོད་ཨེ་འདྲ་འགྲོ་ཨེ་འདྲ་ཕྱིན་དེ་མ་གྲོད་ཁོག་ཞིག་ཐོན་རྒྱུ་རོ་ཞིག་དེ་ཡི་འདུག་ཨ་ཡ། འོ་འདི་ར་འགྲོ་ཡ་ཨེ་འདྲ་ཁག་པོ་ཞིག་དང་། ཨ་ནི་འོ་འགྲོ་རེད་ཤག་ད་དྲི་བ་ར་ད་ལྟ་འདི་ནང་ལ་ག་རེ་ཟ། ཡུ་ཊུབ་ནང་ལ་དྲི་བ་ད་ག་རང་རེད་ཤག་ཨ་ནི་དྲི་བ་ཚང་མ་ལན་རྒྱག་ཡིན། ད་ད་ཨིན་སི་ཊ་གྷ་རམ་ནང་ལ་དྲི་བ་གཉིས་འདུག་ར། འོ་འདི་གཅིག་འདི་བྱིའུ་ར། ཨོ་ཨིན་སི་ཊ་གྷ་རམ་ནང་ལ་གཅིག How are you ཨ་ཅག་མཛེས་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ལ་མཛེས་མ་ལ་ཐུགས་རྗེ་གནང་། མཛེས་མ་ལ། ཨོ་ང་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ལྟའི་ཆ་ལ་བདེ་བོ་བདེ་བོ་ཐང་པོ་ཡིན། ང་རང་དང་ང་རང་ནང་མི་སྤུ་གུ་ཚང་མ་ལོ་ར། ཨ་ནི་ལ་མ་མ། ཏིས་ཀོ་ལ། ཨ་ནི་དྲི་བ་གཉིས་པ་འདི་བདེ་བ་བྱོས་རོགས། དྲི་བ་གཉིས་པ་འདི་ག་རེ་ཡིན་ལབ་ན་ར། How to deal with someone who try to assassinate your character ལབ་ཤག་ད་སོ་སོ་གི་གཤིས་ཀ་དང་སྤྱོད་པ་འདི་ཚོ་ལ་དམའ་འབེབས་བཏང་མཁན་དེ་ཚོ་ལ་ཁྱོད་རང་ག་འདྲས་ཌིལ་བྱེད་ཀྱི་ཡོད་ལབ་ཤག་ར། ད་དྲི་བ་འདི་གལ་ཆེན་པོ་འགྲོ་ཞིག་འདུག་ད་ང་འགྲོ་ཡིན་ན་ད་འདི་ང་རང་གི་ག་ལབ་ད། ང་རང་གི་བསམ་ཚུལ་འདི་བཤད་དགོས་ད་ལོ། འདི་སོང་ཙང་ད་ང་འགྲོ་ཡིན་ན་ར། ཨེ་འདྲ་བྱུང་མྱོང་ཡོད། ང་ལ་ཀེ་རེག་ཊར་ཨེ་སེ་སི་ནེ་ཊི་བྱེད་མྱོང་ཡོད་ར། ད་འདི་ངེད་ཀྱི་འོ་དེ་གདོང་ལེན་བྱེད་སྟངས་འདི་ར་ང་རང་དུས་ཚོད་དུས་ཚོད་ཁྱད་པར་འགྲོ། ག་ཅི་ལབ་ན་ད་སྔས་མ་གཞོན་དུས་ཙམ་པ་ལ་ར། ད་ལོ་ཆུང་ཆུང་དུས་ཙམ་པ་ལ་ར་ད་ང་ལ་ཨེ་འདྲ་འགྲོ་བྱུང་ན་ར། ནད་མ་འཁྱོག་ལམ་སང་ག་ལོར་ད་ཕ་ཇོ་སའིཌ་ལ་འཛིང་ག་འགྲོ་ཡ་ཅོ་དེ་འདྲ་འགྲོ་ཅིག་ཆགས་ཀྱི་འདུག་ར། ག་ཅི་ནད་མ་འཁྱོག་ནི་ད་འདི་ལྟ་མ་ལབ་ན་འགྲིག་མི་འདུག་བསམ་ཕར་འགྲོ། རྩེ་རྒྱབ་འཛིང་དེ་འདྲ་ཆགས་ཡ་ཅོ། ད་ག་ལེ་ག་ལེ་ཡ་ཡ་ཡ་ལོ་ཡ་ཡ་ཡ་སླེབས་དུས་ཙམ་པ་ལ་ཨ་ནི་སོ་སོ་བསམ་བློ་ཡི་འཁོར་གྱི་འདུག་ཨ་ཡ། དེ་འདྲ་ཕྱིན་ཆོ་མི་འདུག་བསམ་ཡ་ཅོ། དེ་རྗེས་ལ་ང་ལོ་ཆེན་པོ་ཆགས་ད་དེ་ཆེན་པོ་ཆགས་དུས་ང་ལ་ཨེ་འདྲ་ལབ་མཁན་བྱུང་སོང་ར། བྱུང་ནས་ངས་ག་ཅི་ཡིན་ལབ་ན། དང་པོ་ལབ་མཁན་དེ་ལྟ་ཡིན་སུ་རེད་ཤག་ར། ག་རེ་བྱས་ནས་ལབ་ཤག་ཁོ་གི་ཁོ་ར་མོ་ར་ད་སུ་གི་ལབ་རྒྱུ་དེ་ལ་དཔང་རྟགས་འདུག་མི་འདུག་ར་ལན་ད་ག་ཁ་ནས་ལབ་རྒྱུ་རེད་ཤག་ག་རེ་བྱས་ནས་ལབ་རྒྱུ་རེད་ཤག་འདི་ཞིབ་འཇུག་བྱེད་ར། འོ་འདི་ར་ཨ་ནི་ལབ་མཁན་འདི་ག་རེ་ག་རེ་བྱས་ནས་ལབ་ཤག་མོ་རང་ག་འདྲས་འདུག་ཁོ་རང་ག་འདྲས་འདུག་ལྟ་ཡ་ཅོ། ཨ་ནི་གལ་སྲིད་སོ་སོ་དངོས་གནས་ཁོ་རང་ཡང་ཕ་ཇོ་ཕྱོགས་དེ་ལ་སྐད་ཆ་བཤད་མཁན་བྲོ་ན་ཨ་ནི་ཡང་འཇམ་པོའི་ངང་ནས་སྐད་ཆ་དང་པོ་སོ་སོར་དུས་ཚོད་སྤྲད་ར། ལམ་སང་ད་སོ་སོ་གི་ལབ་ད་ལམ་སང་ཕར་ལ་ག་འགྲོ་ན་ར་ཨ་ནི་སོ་སོ་དེ་དུས་ཁྲག་ཁོལ་བསྡད་ཡོད་ར། ཨ་ནི་འཁྲུག་པ་ཤོར་ཡ་ཡིན་པ་ར། དང་པོ་སོ་སོ་ཉི་མ་གཅིག་དུས་ཚོད་སྤྲད། ཨ་ནི་འདི་རྗེས་ལ་འཇམ་གྱི་ར། ཨ་ནི་སྐད་ཆ་ཡག་པོ་བྱས་ནས་བཤད་ག་འགྲོ་ན་ར་ཨ་ནི་སོབ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ད་ང་འདྲ་བོ་ཡིན་ན་ར་ད་ཕར་སྐད་ཆ་འོ་བཤད་འགྲོ་མེད། ལ་རྒྱོ་འདི་ར་འདི་ནི་ཉན་ར་འདི་ནི་བཏང་། སྔོན་མ་འདྲ་བོ་ན་ཨེ་འདྲ་མེད་ད་ཡ། གཞོན་ཤོས་གཞོན་ཤོས་ཡོད་དུས་ར་ཁྲག་ཚ་བོ་ར་ལམ་སང་ལ་ག་འགྲོ་རྩེ་རྒྱབ་འཛིང་ཚང་མ་བྱས་ཏེ་ཆོམ་ད། ད་དེང་སང་སོ་སོ་ད་ལོ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་ཀྱི་ལ་རྒྱོ་འདི་ག་རེ་བྱིན་ལ་ཤ་ཡག་པོ་བྱིན་ད། ཨ་ནི་ཕར་ཕྱོགས་ལ་ར་དྲི་བ་དྲི་དགོས་ན་འཇམ་པོའི་ངང་ནས་དྲིས། དྲི་དགོས་མེད་ན་ཡ་མེད་བཏང་བཞག་ད། འོ་དེ་ཡག་ཤོས་རེད་ཡ། འོ་དེ་ཞིག་ལན་ཡིན། ཨ་ནི་ད་ད་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་ཨ་ནི་དྲི་བ་བསྐུར་རྒྱུ་དེ་ལན་ཐེབས་ཡོད་རེ་བ་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་གལ་སྲིད་གསར་པ་འདྲ་བོ་ཡིན་ན་ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ཨ་ནི་ང་རང་ཕྲུ་གུ་གཉིས་ཀྱི་ཨ་མ་ཡིན། ད་ལྟ་ང་རང་རྡ་རམ་ས་ལ་ལས་ཀ་བྱེད་བཞིན་པ་ཡིན་ར། ང་གཞིས་ཆགས་ར་ཝང་ལ་ནས་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཡིན་ན་ཨ་ནི་ཆེ་ནལ་དེ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། གལ་སྲིད་བརྙན་ཐུང་སྣང་བ་འགྲོ་སོང་ན་ལའིཀ་དང་ཤེར་ཀོ་མེན་བྱེད་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།